གང་གིས་ཐུགས་བརྩེ་བཤེས་གཉེན་དྲིན་ལས་ཉི་ཟླ་རྣམ་པར་རྒྱལ། སེམས་ཅན་དོན་དུ་ཇི་བཞིན་ད་གཟོད་ཡོན་ཏན་ལྷུན་རྫོགས་རྒྱལ་སྲས། ཕྱོགས་བཅུ་དང་བཞི་བའི་དུས་ནི་དྲིན་ལས་ཉི་ཟླ་རྣམ་པར་གསལ་བའི་བཤེས་གཉེན་ཀུན་གྱི་ཇི་བཞིན་སྲིད་གསུམ་མི་ཤེས། གླེགས་བམ་ཚིག་ཁ་བརྒྱ་སྲིད་པའི་ས་རུ་མ་ཡིན་པའི་དོན། ནི་མཁྱེན་བརྩེ་རབ་ཏུ་རྣམ་བསྟན་ནས། ཨ་ཇོ་ད་ལྟ་ཡང་དགོས་ཞུ་བ་ཡང་། མི་སེམས་འཇམ་པའི་དབྱངས་ལ་འདུད། དགའ་ལྡན་རབ་རྒྱས་མགོན་གྱི་སྐུ་གང་ཉིད་རབ་དཀར་ཞིང་། ཀུན་གྱི་མཁྱེན་བརྩེ་ཚེ་ཆོས་ཀྱི་རྒྱལ་པོ་ཀུན་མཁྱེན་བློ་བཟང་ཚེ་མ་མཆིས་པ། གནས་འདིར་གཤེགས་སུ་གསོལ། འདུས་བྱས་ཐམས་ཅད་བསྐལ་བརྒྱར་བཞུགས་སུ་གསོལ། ཞི་ཞིང་འབྱུང་པོའི་རྒྱལ་པོའི་ལོ། ཀུན་བཟང་སྣང་བའི་རྒྱན་གྱུར་ལེགས་བཤད་གསུང་གྲགས་པའི་དཔལ་གྱི་ལྷ་མོ། འཛིན་མའི་ཁུར་ཐོགས་ཏེ་སྤྲོས་པའི་དོན་དེ་ལ་ཕྱག་འཚལ། ཡིད་འོང་མཆོད་ཡོན་སྣ་ཚོགས་མེ་ཏོག་དང་། དྲི་ཞིམ་བདུག་སྤོས་སྣང་གསལ་དྲི་ཆབ་སོགས། ཀུན་བཤམས་ལེགས་གྱུར་མཆོད་སྤྲིན་རྒྱ་མཚོ་འདི། བསོད་ནམས་ཞིང་མཆོག་ཁྱེད་ལ་མཆོད་པར་འབུལ། གང་ཞིག་ཐོག་མའི་དུས་ནས་བསགས་པ་ཡི། མི་དགེ་ཡིད་སོགས་མི་དགེ་ཅི་བགྱིས་དང་། ཁྱད་པར་སྡོམ་པ་གསུམ་གྱི་དགེ་འདུན་ཀུན། ཉེ་གནས་གཉིས་མེད་དོན་ལྡན་མང་ཐོས་སྒྲུབ་ལ་བརྩོན། ཆོས་ཀྱི་དགོངས་པའི་དལ་འབྱོར་དོན་ཡོད་ཅིང་། མགོན་པོ་ཁྱོད་ཀྱི་བ་ལ་བདག་ཅག་བསམ་པ་ཐག་པས་ཡི་རང་ངོ་། ཇི་སྲིད་བླ་མ་དམ་པ་ཁྱེད་རྣམས་ཀྱི། ཆོས་སྐུ་མཁའ་ལ་མཁྱེན་བརྩེ་དྲི་མེད། ཇི་ལྟར་འཚམས་པའི་གདུལ་བྱའི་འཛིན་མ་ལ། ཟབ་རྒྱས་ཆོས་ཀྱི་མཆོད་པ་འབུལ་དུས་སུ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་ཀུན་ལ་ཕན་པའི་དོན། ཁྱད་པར་རྗེ་བཙུན་བློ་བཟང་བསྟན་པའི་སྙིང་པོ། ཀུན་འདུས་བླ་མ་སངས་རྒྱས་ལ། སྐུ་བློ་བཟང་རྒྱ་ཆེན་གསུང་། ཀུན་འདུས་བླ་མ་སངས་རྒྱས་ལ། སྐུ་གསུང་ཐུགས་ཀྱི་གསོལ་བ་འདེབས། རང་གཞན་མི་ཤེས་སྒྲིབ་པ་བྱིན་གྱིས་རློབས། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། དངོས་གྲུབ་ཀུན་འབྱུང་བཏུང་བ་འདོད་ཡོན་ཆང་། དམིགས་མེད་བརྩེ་བས་བདེ་ཆེན་སྤྱན་མི་མཛད། མཁྱེན་པའི་དབང་པོ་འཇམ་པའི་དབྱངས། ལུས་པོ་མ་ལུས་གསང་བའི་བདག་གང་ཞིག་མཁས་པའི་གཙུག་རྒྱན་བློ་བཟང་། སྐྱབས་གསུམ་ཀུན་འདུས་བླ་མ་སངས་རྒྱས། སྐུ་གསུམ་གུས་པའི་སྒོ་ནས་གསོལ་བ་འདེབས། རང་གཞན་མི་ཤེས་སྒྲིབ་པ་བྱིན་གྱིས་རློབས། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། དངོས་གྲུབ་ཀུན་འབྱུང་བཏུང་བ། གང་ཞིག་མཁས་པའི་གཙུག་རྒྱན་བློ་བཟང་གསོལ་བ། ཐོས་བསམ་སྒོམ་པའི་ཤེས་རབ་འཕེལ་དུ་བཅུག་འཆད་རྩོད་རྩོམ་པའི་བློ་གྲོས་རྒྱས་སུ་བཅུག་མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། ཉེ་དུ་ཁྱེད་རང་ལྟ་བུར་བྱིན་གྱིས་རློབས། བདེ་ཆེན་ལྷན་སྐྱེས་ཡེ་ཤེས་མཆོག་མངོན་དུ་གྱུར་པའི་དྲི་མ་སེལ་དུ་གསོལ། སེམས་ཉིད་ཐེ་ཚོམ་བྲལ་བ་སྐྱེད་དུ། ཉེ་དུ་ཁྱེད་རང་ལྟ་བུར་བྱིན་གྱིས་རློབས། ཚེ་རབས་ཀུན་ཏུ་རྒྱལ་བ་ཙོང་ཁ་པའི། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ། ལེགས་པར་མཐོང་ནས་འབད་པ་དུ་མ་ཡིས། གྲུབ་པ་ཆེན་པོར་བསྟེན་པར་བགྱི། ལྷན་ཅིག་གནས་པའི་ལྟ་བའི་རྟེན་བཟང་འདི། ཤིན་ཏུ་ལེགས་པ་དོན་བཞིན་སྲིད་གྱུར་ནས། ཉེ་བར་ལམ་སྒྲོན་མ་སྙིང་པོ་ནས། འགྲོ་བ་སྒྲོལ་བའི་ཁུར་ཁྱེར་བའི། བྱང་ཆུབ་སེམས་མཆོག་མ་གྲུབ་པའི་སློབ་མ་ཞེས་བྱ། སློབ་པའི་ཡན་ལག་དབྱེ་བ་ཤེས་བྱའི་དོན། དེ་ལ་དེ་དོན་འཇུག་པ་བྱིན་གྱིས། དེ་ཚེ་སྔོན་འགྲོ་རྣམ་གཉིས་གྲུབ་པའི་ཞིང་། རྣམ་དག་ལམ་གསལ་ཚང་བ། དེ་ཚེ་རྣལ་འབྱོར་མཆོག་ལས་མི་གཡོ་བ། དམ་པའི་སྲོག་ཤིང་འགྲུབ་པར་བྱིན་གྱིས་རློབས། དེ་ལྟར་ནི་ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག་འཕགས་པ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ལེགས་བཤད་དགའ་བའི་ཚལ་ཆགས་མེད་པའི་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་དོན་གྱི་བྱ་བ་ལེགས་པར་བྱ་བའི་བར་དུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ་གང་ལ་ལ་ཞིག་ལ་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པ་སྤྱོད་པར་འདོད་པ་དེས་ཇི་ལྟར་བསླབ་པར་བྱ་བ། དེ་སྐད་ཅེས་པ་ཤེས་རབ་དང་ལྡན་རྣམ་པར་ཡངས་པ་དེ། དང་པོ་ཆེན་པོ་དག་གི་ཤེས་རབ་ཀྱིས། ཕྲ་རབ་ཀུན་གྱི་རྒྱལ་གྱི་རྣམ་པར་ངེས་པར་གྲུབ་པ་འཕགས་པ་འབྱུང་བ་འདི། ཐ་མ་ཐ་མ་རང་ཉིད་དགའ་དང་བཅས། ངེས་པར་ཐོབ་པ་དང་ནི་མངོན་ཤེས་སོགས། འདི་ལ་སྐྱེ་བ་སྲིད་མཐའ་མཐའ་ཡས་མེད་པར་སོགས། འཆི་བ་མི་ཤེས་རྒྱལ་པོ་ཆེ། དངོས་གྲུབ་ཀུན་ཏུ་སྩལ་དུ་གསོལ། བླ་མ་མགོན་པོ་དབྱེར་མེད་ལ། བདག་ནི་གུས་པས་སྐྱབས་སུ་མཆི། བདག་སོགས་སེམས་ཅན་ཐམས་ཅད་ལ། ཉོན་མོངས་མ་ལུས་སེལ་བར་ཤོག་མགོན་པོ་བླ་མ་དབྱེར་མེད་ལ། བདག་ནི་གུས་པས་སྐྱབས་སུ་མཆི། བདག་ རྫོགས་སེམས་ཅན་ཐམས་ཅད་ཀྱི། བར་ཆད་མ་ལུས་སེལ་བར་ཤོག། འཕགས་པ་མགོན་པོ་དབྱེར་མེད་ལ། བདག་ནི་གུས་པས་སྐྱབས་སུ་མཆི། བདག་སོགས་སེམས་ཅན་ཐམས་ཅད་ཀྱི། ཉོན་མོངས་མ་ལུས་སེལ་བར་ཤོག། མགོན་པོ་བླ་མ་དབྱེར་མེད་ལ། བདག་ནི་གུས་པས་སྐྱབས་སུ་མཆི། བདག་སོགས་སེམས་ཅན་ཐམས་ཅད་ཀྱི། བར་ཆད་མ་ལུས་སེལ་བར་ཤོག། བླ་མ་མགོན་པོ་དབྱེར་མེད་ལ། བདག་ནི་གུས་པས་སྐྱབས་སུ་མཆི། བདག་སོགས་སེམས་ཅན་ཐམས་ཅད་ཀྱི། སེམས་ཅན་ཐམས་ཅད་ཀྱི། བར་ཆད་མ་ལུས་སེལ་བར་ཤོག། དགེ་བ་འདི་ཡིས་ཚེ་རབས་ཐམས་ཅད་དུ། ནམ་མཁའ་ཙམ་གྱི་ཆེན་པོ་ཞིག་གིས་རི་བོ་ཞིག་གིས་སྐོར་བྱས་ཤིང་། སྟོང་ཕྲག་དཔག་ཡས་ཞིང་ནས་རབ་ཏུ་དག་པའི་གྲགས་པའི་སྐད་ཀྱང་ཆེན་པོ་ས་གསུམ་ཀུན་གྱི་སྒོ། རྒྱལ་བའི་དབྱངས་ཅན་འཇམ་པའི་དབྱངས་དང་མ་རུངས་འདུལ་ཕྱིར་དྲག་པོའི་སྐུ་ནི་བཅོམ་ལྡན་གཤིན་རྗེ་གཤེད། གང་ལས་བསྐུལ་བའི་ཐུགས་རྗེ་གཤིན་རྗེའི་རྒྱལ་པོ་གང་ཞིག་གང་ལས་སྐད་སྒྲ་བག་ཡོད་དུ་ལ་མོ། རི་བོ་རིན་ཆེན་གྱི་ལས་གྲུབ་པ་དང་། ཁོ་མོ་ཞིག་གི་སྒྲ་ཆེན་གྱི་མ་ར་ར་མོ། གང་ལ་རིན་ཆེན་རྣམ་པའི་ཐིག་ལེ་གཅིག་པའི་གཙུག་ན་ཀུན་དགའ་བོ། ཆོས་ཀྱི་རྣམ་འགྱུར་ཅན། རིན་ཆེན་རྣམ་པ་མི་འགྱུར་གྱི་རོ་ཡིན་ལ། ཤེས་བྱའི་བྱ་བ་དང་ནི་མི་གནས་དང་ནི་གང་ལ་གང་། དེ་བཞིན་ཡིད་འོང་ཡོན་ཏན་ཚ་ཆེ་ཡི་བའི་ཁ་དོག་ཅན། སེང་གེ་ར་བ་ཅན་དང་བཅས་པའི་སྐུ་ལ་ཐོད་པ་མ་སྐྱེས་དྲག་པོའི་རྡོ་རྗེ་སྤྱི་བོར་འཛིན། དྲག་པོའི་བ་སྤུའི་བུ་ག་ནས་བྱུང་བ་ཉི་མ་ཞིང་གི་ཞིང་ས་སོགས་པའི་ཁམས་ཀྱི་ཡོངས་མ་གྱུར། མཆེ་བ་བདུན་པོ་གཙིགས་པའི་ཕྱིར་གང་ལས་གྲུབ་པ་ཡིད་ཀྱི་གཟུགས་ལ་དམ་ཆོས་དག་གིས་གང་ཞིག་བསྐུལ་བ་ཐམས་ཅད་དུ། གཞན་ཡང་ཆོས་ཀྱི་ཆོས་ཀྱི་ལམ་དང་མི་མ་ཡིན་པ་དང་མི་མ་ཡིན་པ་སོགས་ཀྱི་ཡོན་ཏན་དང་མ་ཡིན་པ་དང་མི་མ་ཡིན་པ་དང་མ་ཡིན་པ་འོ་ལགས་སོ། འོ་ད་རྒྱལ་མཆོག་བླ་མ་ཙོང་ཁ་པ་ཆེན་པོའི་ཞལ་ནས་ནི། དེ་ལྟར་རྒྱུད་ལ་འཇུག་པའི་ཐེག་ཆེན་གྱི་ལམ་མཆོག་གཉིས་ཀ་ཀུན་ནས་ཐུན་མོང་ལམ་ཇི་བཞིན་བསྐྱེད་ནས། མཁས་པའི་དེད་དཔོན་གྱི་མགོན་ལ་བརྟེན་ནས་རྒྱུད་སྡེ་རྒྱ་མཚོ་ཆེར་ཞུགས་ནས་ཡོངས་རྫོགས་མན་ངག་བསྟན་པ་དང་། ཞུགས་ནས་ཡོངས་རྫོགས་མན་ངག་བསྟན་པ་དང་། དལ་འབྱོར་ཐོབ་པ་དོན་དང་ལྡན་པར་བྱས། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱས། ཐར་འདོད་ཅན་ལ་འདི་ཞེས་ཕྱག་འཚལ་ལོ། འོ་ད་ཞེས། ལམ་མཆོག་གཉིས་ཀ་ལ་སྔོན་དུ་འགྲོ་དགོས་པའི་ཐུན་མོང་གི་ལམ་དེ། ཨ་ནི་སྐྱེས་བུ་ཆུང་ངུའི་ལམ། སྐྱེས་བུ་འབྲིང་གི་ལམ། ཨ་ནི་བྱང་ཆུབ་སེམས་སྦྱོང་། འོ་དེ་གའི་དེ་ལ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ་དེ་ཚོ་གང་ག་ཐེག་ཆེན་གྱི་ཕར་ཕྱིན་གྱི་ལམ་ལ་འགྲོ་བ་ཡིན་ན་དེ་ག་རེད། སྔགས་ཀྱི་ལམ་ལ་འགྲོ་བ་ཡིན་ན་གཅིག་པ། དེ་ཚོ་ཚར་དུ་ཚོའི་ཐུན་མོང་ལམ་ག་རེ་ཟེར་ན་དེ་ནི། མཁས་པའི་དེད་དཔོན་གྱི་མགོན་ལ་བརྟེན་ནས་ཟེར་ན་གསང་སྔགས་སྟོན་པའི་བླ་མ་སློབ་དཔོན་གྱི་རྡོ་རྗེ་སློབ་དཔོན་གྱི་བསྟེན། སློབ་དཔོན་གྱི་མགོན་ལ་བརྟེན་ནས་ཨ་ནི་རྒྱུད་སྡེ་རྒྱ་མཚོ་ལ་ད་ཞུགས་བྱས། ཨ་ནི་ཐོས་བསམ་སྒོམ་པ་གནང་དགོས་རེད་གསུངས་ནས་རྗེ་རིན་པོ་ཆེ་དེ་ག་རེ་གནང་བ་ཡིན། དམ་པའི། རྒྱུད་སྡེ་རྒྱ་མཚོ་ཆེར་ཞུགས་ནས་ཡོངས་རྫོགས་མན་ངག་བསྟན་པ་དང་། ག་རེ་ཟེར་ན་རྒྱུད་སྡེ་ཕྱོགས་རེ་བ་དེ་འདྲ་ལ་སྦྱོང་བྱ་བ་མ་ཡིན་པ། ཨ་ནི་སངས་རྒྱས་རྒྱུད་སྡེ་བཞི་ཡོངས་རྫོགས་ཀྱི་ལམ་ཡོངས་སུ་རྫོགས་པ་ཅིག་མན་ངག་ཅིག་སོ་སོ་གི་ཚུལ། དེ་ནི་བླ་མ་ལས་དེ་ལྟར་ཉན། འོ་དེ་འདྲ་བྱེད་དགོས་རེད་གསུངས། ཡོངས་རྫོགས་མན་ངག་དང་། དེ་འདྲ་ཅིག་བྱས་པ་ཡིན་ན་དེ་ནི་ད་དལ་འབྱོར་ཐོབ་པ་དོན་དང་ལྡན་པ་ཟེར་ད་དེ་བཞིན་བྱ་བ་དང་། དལ་འབྱོར་དོན་ལྡན་དུ་བྱེད་པའི་ཚད་འདྲ་བ་ད་དེ་ཡིན་པ་རེད་ད། དེ་བཞིན་བྱ་བ་ལ་སོགས་ད་དེ་ཟེར་བ། ད་དེ་ཡིན་དུས་ང་རང་ཚོ་ཡིན་ན་ད་ཐུན་མོང་ལམ་སྦྱོང་བ་དེ་ཡིན་ད་ཁྱེད་རང་ཚོ་འདས་ལ་ཀྱང་བརྒྱུད་པ་ལ་ད་ཕེབས་པ་རེད། དེ་བ་ཅིག་སོ་སོ་གི་ཐུགས་སེམས་ཡག་པོ་ཅིག་བཞེས་བྱས་ནས་ད་ལོ་གཅིག་ལ་གསང་སྔགས་རྡོ་རྗེ་ཐེག་པ་ལ་ཨ་ནི་སློབ་གཉེར་ཡག་པོ་ཅིག་བྱེད་བསམ་ས་རེད། དེ་དང་མེད། ད་ཆོས་ཐོག་ཚར་ནས་གྲྭ་ཚང་ལ་མར་འགྲོ་ནས་སྔགས་བཏང་ཡ་མེད་པོ་ཡོད་ནས་ཡོད་རེད། དེ་ཡང་མེད་དེ་ཁོ་རང་ས་སྐྱ་ཆོས་ཀྱི་འདྲ་གི་མ་རེད། བརྒྱུད་པ་དང་ལ་སྔགས་བཏང་བ་ནི་སྔགས་ཁོ་རང་ཁོར་ཡུག་མེད་པ་ཅིག་དངོས་གནས་ཀྱི་མི་ལོ་500་600་གི་རིང་ལ་གསང་སྔགས་རང་ཁོ་རང་རྒྱུན་མ་ཆད་པར་འཆད་ཉན་བྱས་ནས་ཨ་ནི་མཁས་པ་ལ་གྲུབ་པ་རིག་པ་འཛིན་པ་སྟོང་ཕྲག་མང་པོ་གིས་སློབ་གཉེར་གནང་བ་དེ་ཙམ་གྱི་ས་ཆ་ཅིག་རེད་བསྡད་པ་རེད་བ། བྱིན་གྱིས་བརླབས་པའི་དོན་དག་ཁོ་བྱིན་རླབས་ཆེན་པོ་ཡོད་བསྡད་ས་ཅིག་རེད་བསྡད་པ་རེད། ཆོས་འཆད་ཉན་རེད། དཔེ་ཁྲིད་རེད་བ། དེ་ཚོ་དེ་སྟངས། བརྩོན་འགྲུས་མང་པོ་བརྩམ་དགོས་ཡ་མང་པོ་ཡོང་གི་རེད་བ། ད་དེ་སེམས་པ་དཀའ་སྤྱད་གནང་དགོས་ཡ་ཡོད་རེད་ད། ང་རང་ཚོ་གྲྭ་ས་ལ་དེ་འདྲ་ལ་ཇི་ལྟར་ན་མེད་ཚོགས་ཆོས་རེད་ད་གང་ཡག་པོ་མང་པོ་ཡོད་རེད་བ། དེ་ན་དེ་ལ་ཡང་བརྒྱུད་པ་ལ་དེ་བཞིན་མང་བ་ཡོད་ཀྱི་རེད། དེ་ཚོ་བརྩོན་འགྲུས་རྩོམ་དགོས་ཡག་གི་གནད་འགག་མང་པོ་ཡོང་གི་རེད། དེ་ཡིན་དུས་དེའི་ཚེ་ན་ད་སོ་སོ་དང་པོ་ཁོ་རང་ནས་བློ་ཡི་འཕེན་པ་ཡག་པོ་ཅིག་བཏང་། ད་ངས་ལོ་འདི་ལ་ཡག་པོ་ཅིག་བྱས། ག་རེ་ཡིན་ན་ད་དཔེ་ཁྲིད་རེད། ཆོས་ར་རེད། འོ་དེ་ནི་ཚོགས་འོ་དེ་ཚོ་གང་ག་ལ་ཅིག་སོ་སོ་གི་བློ་ཁ་རྫོགས་པ་ཞིག་ད་གཞུག་མ་ཆོས་དུང་འཁོར་རྒྱག་བཞག་ན་དཔེ་ཡག་པོ་ཡོད། དང་པོ་ཁོ་རང་ད་ང་རང་ཚོ་མི་ཚེ་གཅིག་ལ་ད་ཕལ་ཆེར་ད་སློབ་གཉེར་གྱི་མཐའ་མ་འདྲ་བོ་ཡིན་གྱི་རེད་ད། གཞུང་ཆེན་པོ་ལ་བརྒལ་བརྟག་བྱས། དཔེ་ཁྲིད་བྱས། འོ་ད་རྒྱུགས་སྤྲོད་བྱས། འོ་དེ་ཚོ་ད་མཐའ་མ་འདྲ་བོ་ཡིན་སྲིད་རེད། དེ་ཡིན་དུས་ད་ད་རེས་དེ་བ་ཡག་པོ་ཅིག་འོ་བློ་ཁ་ཆོག་མེད་ག་རེ་ཡིན་ན་ཡང་སོ་སོ་ཅིག་བརྩོན་འགྲུས་རྩོམ་པ་ཡིན་ན། སོ་སོ་འོ་ཐུགས་རྗེ་ཆེ། ད་འདི་ནས་ངས་ད་ལྟ་འདི་ནས་མར་ཞུ་ཡ་དེ། ད་དང་པོ་དེ་ལོ་རྟག་པ་རེ་བྱེད་མཁན་དེ་ད་དེ། ཐོག་མར་ཟབ་མོ་རྡོ་རྗེ་ཐེག་པ་ལ་འཇུག་པའི་ལམ་བསྟན་པ་ཟེར་ནས་ཅིག་འདུག་ག་དེ་མར་ཞུ་གི་ཡོད། འདི་གསང་སྔགས་ས་ལམ་གཞུང་དྲང་རྒྱས་པ། འོ་དེ་ནས་མར་འདུག་ད་འདི་ག་རེ་ཟེར་ན། རྗེ་བདག་ཉིད་ཆེན་པོ་ཙོང་ཁ་པ་ཆེན་པོ་གིས་དགེ་ཕྲུག་སློབ་མ་རྣམས་ལ་སྔགས་མ་སློབ་ཁྲིད་གནང་གི་རེད་བ། འོ་སྔགས་སློབ་ཁྲིད་གནང་ཡག་གི་ད་བཅའ་ཡིག་འདྲ་ཡང་འདི་རེད། སྔགས་སློབ་གཉེར་སྔགས་ཀྱི་སློབ་གཉེར་ལ་ད་རྗེ་རིན་པོ་ཆེ་གིས་སློབ་མ་དེ་ཚོ་ལ་ཁྲིད་ག་རེ་ག་རེ་གནང་དགོས་ཡོད་མེད། དཔེ་ཁྲིད་ག་འདྲ་གནང་དགོས་ཡོད་མེད། ཨ་ནི་སློབ་མ་རྣམ་པ་ཚོ་གིས་སྔགས་བཏང་འོང་དུས་དོ་སྣང་དགོས་ཀྱི་ཡོད་ད། ད་འདི་དེ་རེད། ད་ནི་མཁས་གྲུབ་རིན་པོ་ཆེ་གིས། ཨོ་ཡ། དེ་ནི་ཟབ་མོ་རྡོ་རྗེ་རྣལ་འབྱོར་ཟེར། ཟབ་མོ་རྡོ་རྗེ་རྣལ་འབྱོར་གསང་སྔགས་ལམ་རེད།